Welcome back to Deep Platform. Please subscribe. ཡང་ལ་ལ་གི་རྡོ་ཡི་མཆོད་རྟེན་རང་བྱོན་དེ། ད་རྒྱུ་མང་བོ་ཅིག་གི་བང་སོ་ཡིན་མིན་ལ་དོགས་པ་བྱས་ནས་དེ་འདྲའི་ཡོད་གི་ར། ད་དེ་ཁུངས་ཡོད་མེད་འདྲ་དེ་མོ་ཅང་མ་ཤེས་ར་གི་ལ། དེ་རྡོ་ཡི་མཆོད་རྟེན་རང་བྱོན་དེ་ཅིག་དཀར་ཆག་འདྲ་ཟེར་གི་ནས་དེ་ཁུངས་འདྲ་བོ་དེ་གི་ལ་སོང་རྒྱུ་ཡོད། རྡོ་ཡི་མཆོད་རྟེན་རང་བྱོན་གི་དཀར་ཆག་ཟེར་གོ་འདི་ཅི་བོད་ཨ་ཁུ་དམ་པ་གི་བྲིས་ནས་དེ་བཤད་དགོས་པ། ད་ངས་མི་ཤེས། ལག་བྲིས་མ་ཟིག་ཡོད་གི། ལག་བྲིས་མ་ཟིག་ང་རག་སོང་ད་དེ། ཕལ་ཆེར་གཅིག་གི་80གི་ནང་བྲིས་ནོ་ཟིག་ཨ་ཁུ་དམ་པ་ཟིག་ཅིག་ཡོད་རེད། ང་ཆོ་དགེ་བཤེས་ཟིག་ཡོད་དེ་མོ་ཟིག་དེ་གི་བྲིས་ནོ་དེ་ཡིན་ཁ་ཟེར་གོ། དེ་མ་ད་ངས་ཆུང་ཆུང་ཡིན་གྱི་ཙན་དེ་དེ་རྡོ་དགེ་བཤེས་གི་མ་རེད། འདི་གན་གི་རྩ་ཡ་ཆི་ཟིག་རེད། རྡོ་མཆོད་རྟེན་རང་བྱོན་གི་དེ་གི་ལོ་རྒྱུས་དེ་གསལ་བོ་དེ་འདྲ་མེད་གི། ཨོ་དེ། རྡོ་ཡི་མཆོད་རྟེན་རང་བྱོན་དེ་བཤད་ཚུལ་ད་མདོ་སྨད་ཆོས་འབྱུང་ན་ད་དགྲ་བཅོམ་པ་500གི་བཞག་ནོ་དེ་བཤད་གོ་མོ། རེད་རེད་རེད། དེ་ནས་གཞན་པ་ཆོས་རྗེ་མྱ་ངན་མེད་གི་ཆོས་རྗེ་མྱ་ངན་མེད་གི་སྐད་ལ་བཞག་ནོ་གི་དུམ་བུ་བཤད་ཅི་ཅི་ཡོད་ག་ཟེར། ཡོད་གི་ཡོད་གི། ད་ཅི་མོ་ཅིག་གི་བང་སོ་ཡིན་ཟེར་གོ་ནོ་ངས་ཡོད་གི་གོ་མ་མྱོང་། ལ་ལ་གི་དེ་པ་ཅི་ཚོད་དཔག་ཡིན་ན་ཐང་གི། དེ་ན་དེ་ན་རྡོ་ཡི་གི་དེ་ན་ཨ་མྱེས་རྟ་རྒྱལ་ཡོད་ག་ཟེར། ཨ་མྱེས་རྟ་རྒྱལ་ཡོད་རེད། ཨ་མྱེས་རྟ་རྒྱལ་དེ་རྟ་རྒྱལ་མང་བོ་ཅིག་ད་གཞིས་སུ་གཞི་བདག་ག་བཀུར་ཡི་དུས་ནང་ཡིན་ན་ཟེར་ནོ་དེ་ནི་རེད། ད་དེ་དེ་བཤད་ཀྱི་ཡོད་གི། རྡོ་ཡི་ན་བཤད་ཀྱི་ཡོད་གི། དེ་ནས་བཤད་ཀྱི་ཡོད་ནི་མི་ཚད་གི་ང་ཆོ་རྡོ་ཡི་གི་ན་ད་ལ་རྩེ་སྟོད་གི་སྟོང་ཐུར་གོང་གསུམ་ཟེར་གྱི་འདུག་གོ་བ། རེད་རེད། སྟོང་ཐུར་གོང་གསུམ། དེ་ནས་ཁ་ཡི་གི་ད་དེ་གཙོ་བོ་འགྲོ་འགྲོ་མོ་ག་ནས་བྱུང་ནི་ཏུན་ཧོང་ཡིག་རྙིང་ལ་གི་ན། ད་ང་དེ་ཚིག་དེ་ངན་ཆ་ལོ་རེད་འོང་། ད་ཨོ་ཕལ་ཆེར་ད་རེད་འོང་། བཙན་པོ་སྦྲགས་ཀྱི་ཤ་ན་བཞི་ཞིང་། བློན་ཆེན་སྟོང་བཙན་ཨ་ཆ་ཡིན་ན་ཆི་དེ། ཆེ་ནི་སྟོང་རུ་ཇེ་སེ་ཏེ་སེན་དང་ཨེ་ཐབས་བརྒྱུད་དེ་80000ལ་སྡོད་གི་ལོ་གཅིག་ཟིག་ཆི་ཟིག་གོ། ཨོ་ཡོད་གི་ཡོད་གི། མཚོ་ནག་སྟོང་རུ་ཟིག་ཨོ་ད་ཆེ་ནི་སྟོང་རུ་ཟིག་མཚོ་ནག་སྟོང་རུ་ཟིག་འདི་མཚོ་ནག་སྟོང་རུ་ཟིག་འདི་ད་དགེ་འདུན་ཆོས་འཕེལ་གི་རྡོ་ཡི་གི་སྟོང་རུ་མཚོ་ནག་དེ་ལ་ངོས་འཛིན་ཡིན་ནོ་མོ། དེ་རེད་དེ་རེད། དེ་ད་ཆི་ན་རྡོ་ཡི་གི་སྟོང་རུ་ཟེར་གོ་ནོ་དེ་ཉི་མ་ད་བོད་དམག་ཁྲི་པ་80000ལ་སྡོད་ཤུགས་ན་བོད་དམག་1000གི་རྒྱ་གི་ཁྲི་གི་ན་ཁྲི་བརྒྱད་ཟེར་བཏང་ཟེར་ནོ་བཤད་ཆོག་གི་ཡ། དེ་བཤད་རེད་རེད་རེད། ཡིག་རྙིང་ལ་གི་དེ་བཤད་གོ་ག་རེད་རེད་རེད། དེ་ཡིན་ན་ན་ནིང་ཕྱི་ནང་ཟིག་ངས་ཐད་གཏོང་བྱེད་ཀྱི་ང་ཆོ་རྡོ་ཡི་གི་ཞིབ་འཇུག་སློབ་མ་ཟིག་གི་སྟོང་རུ་མཚོ་ནག་ཟེར་གོ་ནོ་འདི་མཚོ་ནག་ག་ང་ལ་ཀ་ཤི་གོ་ནོ་དེ་མ་རེད། སྟོང་རུ་མཚོ་ནག་ཟེར་གོ་ནོ་འདི་དེ་མ་རེད་ཟེར། གཞན་པ་གི་ད་ཅ་གི་ཧིན་ལས་དེ་ན་མཚོ་ཟིག་ཡོད་གི། ཡོད་ནི་ཟེར། དེ་རེད། དེ་ཡིན་ནི་མི་ཚད་གི་དེ་གི་ལ་ཀ་ན་ད་རུང་ཆི་ཟེར་གོ་ནོ་ན་ད་རུང་རུས་པ་ར་དེ་བཙལ་རྒྱུ་ཡོད་གི་ཟེར། ཨོ། མྱི་གི་རུས་པ་ར་དེ་ཡོད་གི་ཟེར་དེ་བཤད་གོ་གི་ཡ། ང་དེ་སོང་མ་མྱོང་ད། ང་སོང་མ་མྱོང་། ཁོ་ཆོ་བཤད་ཚུལ་དེ་མོ་བཤད་གོ་གི། ཡིན་ནི་རེད། ད་ལྟ་ང་ཆོ་རྡོ་ཡི་གི་བཤད་ཚུལ་ངག་རྒྱུན་གི་བཤད་ཚུལ་ཏུན་ཧོང་གཏེར་ཡིག་གཉིས་ཀ་ཐོ་ཐུག་ནི་རེད། རེད་རེད་རེད་རེད། དེ་ལྟར་ཞྭ་དྲུང་རིན་པོ་ཆེ་ར་དེ་གསུང་གི་མོ། རྡོ་སྦིས་ཀ་རིང་ལུང་བ་སེ་ཅུང་དེ་ཆོས་རྒྱལ་མེས་དབོན་ཚེ་སུ་སོ་སོང་དུ་སྔོན་དཔེ་བོ་ཊ་རང་གི་ཁྲིམས་མེད་ཀྱི། རྡོ་སྦིས་ཀ་རིང་ལུང་བ་སེ་ཅུང་དེ་ཟིག་ད་རྡོ་སྦིས་ཀ་རིང་སེ་བཞིན་དུ་ད་ལྟ་ཚང་མ་གི་ཕྱིར་ཀུན་ན་ཆོས་རྒྱལ་མེས་དབོན་ན་སང་གི་དེ་སོ་སོ་སོང་ཡོང་ནོ་གི་སྔོན་དཔེ་བོ་ཊ་རང་གི་ཁྲིམས་མེད་ཀྱི་ད་བོད་པ་ངོ་མ་ཡིན་སོ་སོང་ང་ཡ་མ་ག་ང་ཡིན་སྐུ་ནོར་མོ། རེད་རེད་རེད། ད་ང་ཆོ་རྡོ་ཡི་གི་རེད་དེ་བཤད་ཆོག་ནི་རེད། རྡོ་སྟོང་རུ་རྡོ་རི་སྟོང་རུ་དེ་ནན་ཏ་ནན་གི་ཟེར་ནི་རེད། རྡོ་ཡི་གི་ད་རྒྱ་ཟེར་གོ་འདི་ད་ཆི་རེད། ད་ངས་ནི་བཤད་ན་ལོ་རྒྱུས་ལ་ཀ་གི་ང་ཚོ་རྒྱ་བོད་གཉིས་གི་ས་མཚམས་རེད་བཤད་ཆོག་གི་ཡོད་རེད། དེ་རེད་དེ་རེད། ད་ལྟ་སོང་ན་ར་ང་ཆོ་རྡོ་ཡི་ཆོ་ཆོ་སོང་ན་རྡོ་ཡི་གི་ད་དེང་སང་ཞ་ཡི་ཆུང་ཆུང་ཆུང་གི་མི་ཤེས་ན་ཐང་། དང་མ་ལོན་ལོན་ཆུང་ང་ཚོ་ཆུང་ཆུང་ཡིན་གྱི་རྡོ་ཡི་ད་རྒྱ་གི་ཧ་ར་སོང་ན་ཀ་ཅི་རེད་མོ། རེད་རེད་རེད། ཀ་ཅི་ན་ད་གང་འཇུག་ནི་རེད་ཟེར་ན་གང་འཇུག་གི་ཡོད་ཟེར་ན་ཨོ་ང་རྒྱ་ནག་འཇུག་གོ་དེ་ཟེར་ནི་རེད། ཨོ། རྒྱ་ནག་འཇུག་གོ་དེ་ཟེར་ནི་རེད། རེད་དེ་རེད་དེ་རེད། རྒྱ་ནག་ཟེར་གོ་དེ་རེད། དེ་རྡོ་ཡི་ད་རྒྱ་ར། དེ་རྡོ་ཡི་ད་རྒྱ་དེ་ས་མཚམས་ཡིན་པ་གཅིག་བྱས། དེ་ནས་ཡར་ར་སོང་ན་ཧོར་གཙང་ཁོག་སོང་ན་ཧོར་གཙང་ཁོག་དེ་ཡང་ས་མཚམས་ཡིན་ཟེར་གོ་ག་རེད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 ། དེ་རེད། ཧོར་གཙང་ད་ཧོར་གཙང་ཤིང་སྒོ་ཆེན་པོ་དེ་ཤིང་སྒོ། ཨོ་ཧོར་གཙང་ཤིང་སྒོ་དེ་སྐད་ཡིན་ཟེར། དེ་ནས་ཧན་ཆ་ར་སོང་ན་ང་ཚོ་མི་རྒྱ་མཆོད་རྟེན་དཀར་པོ། དེ་ནས་ཧ་ར་སོང་ན་འདི་ཆི་ཟེར་གོ་ནི་ཁ་ཏ་ཀ་དགོན་ཁ་ཏ་ཀ་དགོན་པ་གི་དགོན་པ་གི་ནང་གི་ཤེས་ཀ་ཨེ་ཤི་ཚོ་རྒྱ་ནག་ཡིན་ཟེར་ན་མན་ཆད་བོད་པ་ཡིན་ཟེར་བཤད་ཀྱི་ཡོད་རེད་མིང་ཁ་གི། དགེ་ལགས་དེ་གི་ད་རྒྱུ་མང་བོ་ཅིག་དེ་འུ་ཆོ་དེ་ལོ་རྒྱུས་ནང་བཤད་གོ་ནོ་ཁྲིམས་བཟོ་མཁན་ཟིག་ཡོད་ཟེར་གོ་ལ་དེ་དེ་རེད་ལ་མ། ཞང་ལི་ཡོད་གི། ད་དེང་སང་ཡིན་ན་ཞང་ལི་པུའུ་གི་པུའུ་ཀྲང་ར་མོ་རེད་པུའུ་གི། ཨོ། ཞང་ལི་པུའུ་གི་ཁ་ས་ཞང་ར་དེ་དོ་དམ་ཡིན་ནོ་དེ་རེད་འདུག་ལགས་སོ་ལགས་སོ། དེ་ནས་ཁོ་ཞིག་མཛད་རྗེས་ཆེན་པོ་བཞག་ཟེར། ཏུན་ཧོང་དེ་ཡིན་ན་རེ་དང་རིམ་པ་ཆ་ཚང་ཡོང་གོ་ག་རེད་རེད་རེད། དེ་ཁ་རྡོ་ཡི་ནི་ད་ད་གི་ད་ཅག་གི་མགོ་དེ་ནས་ཞང་ཕེ་སོང་ནོ་ཁོ་པར་ཁོ་ཐག་ཡིན་གོ་གི། རེད་རེད། ད་ཕལ་ཆེར་མགར་སྟོང་བཙན་གི་དུས་ཟིག་ཡིན་ན་རེད། མགར་སྟོང་བཙན་འདྲ་གཉིས་ཀ་ད་ཕལ་ཆེར་དུས་ཉི་མ་དེ་གི་ཚིག་དེ་གོ་ནི་རེད། ད་དམག་དོན་འདྲ་དེ་མོ་ལས་ཀ་ལས་ནི་ཟིག་རེད། གཅིག་དྲུག་འདུག་གོ་དྲུག་བརྒྱ་ར། ད་བརྒྱ་ཆ་ཚིག་ལོ་དུ་མི་ཟིག་ཡིན་གོ་ཕལ་ཆེར། བཙན་པོ་བདག་ཅི་ཤ་ན་ཞིག་ཤིང་བློན་ཆེན་སྟོང་བཙན་ཨ་ཤ་ཡིན་ན་ཅི་དེ་ཟེར་གོ། བློན་ཆེན་སྟོང་བཙན་ཨ་ཤ་ཟེར་གོ་ནོ་ད་དང་སོ་མཚོ་སྔོན་པོ་དེ་ལ་ངོས་འཛིན་གོ་མོ། རེད་རེད་རེད་རེད། མཚོ་སྔོན་པོ་ལ་ངོས་འཛིན་ཅིག་ཡོད། ཨ་ཤ་ཡིན་ན་ཡོད་ནི་རེད། དེ་ནས་མཚོ་ནག་སྟོང་རི་ཟེར་གོ་ནོ་རྡོ་ཡི་སྟོང་རི་མཚོ་ནག་དེ་ལ་ཞིག་གི་ཡོད། ནས་ཆེ་ཚང་རྒྱལ་སྲས་དེ་ཚང་དང་མ་ཁྲི་རྒྱ་གི་དཔོན་པོ་རྒྱ་གི་བློན་པོ་དེ་ར་གཉིས་ཀ་འཁྲུག་པ་རྒྱག་རེས་བྱུང་ར་ད་སྐད་བཏང་ཟེར་གོ་ནོ་དེ་བཤད་གོ་གོ་མོ། རེད་རེད་རེད་རེད། ལགས་སོ་ལགས་སོ། ད་དེ་རེད། ད་སྤྱིར་བཏང་ཐག་མ་ཆོད་ལ་བསྡད་ནོ་ཟིག་ད་གི་རྡོ་ཡི་མཆོད་རྟེན་རང་བྱོན་ཟེར་གོ་ནོ་དེ་ར་ངི་ཆོ་མང་རྫོང་གི་འདི་ན་ག་ཟེར་གོ་ནི་རེད། དེ་གི་ཡང་འདྲ་དུས་ཐང་གི་འབྲི་དུས་ཟེར་གྱི་ཟིག་དེ་གི་མང་རྫོང་གོ་མ་ཤེས་མང་ར་ཤེས་མ་གི་ཐ་དེ་ན་ཟེར་གོ་ནི། ད་དེ་དག་དེ་ཨ་ཤ་རྒྱལ་པོ་གི་བང་སོ་རེད་ཟེར་ལ་ལ་གི་ཚོད་དཔག་གོ་ནི་རེད་གོ། ཚོད་དཔག་གོ་ནི་རེད། དེ་མོ་ད་ཅན་པོ་དེ་ད་སྤྱིར་བཏང་གི་མིས་བཟོས་གི་དེ་མོ་ཡིན་པའི་རྣམ་པ་འདྲ་བོ་ད་ཡོད་ནི་རེད། རང་བྱུང་གི་དེ་མོ་མིན་ནི་དེ་མོ་གི་ད་དེ་མོ་དེ་རང་ཅིག་བླངས་མ་བླངས་མེད་གི་རེད། དེ་ཐག་མི་ཆོད་ནི་ཅན་པོ་དེ་བླངས་མ་བླངས་མེད་གི་རེད། ཡང་ངས་རྡོ་ཡི་མཆོད་རྟེན་འདི་ད་ཡང་ཁྱད་པར་ཅན་ཟིག་རེད་མོ། སྤྱིར་བཏང་དེ་ཙིག་ཟིག་ཡོད་ཀྱི་བསམ་མི་ཤེས། འདི་ན་དེ་རིང་ང་རྡོ་ཡི་སོང་ཡི་དེ་རྡོ་ཡི་གི་མཆོད་རྟེན་ན་མཇལ། དེ་ནས་ད་རྡོ་ཡི་གི་ལུང་ཁུག་ཅིག་ན་ཡོད་གི་ཨ་མྱེས་རྟ་རྒྱ་གི་ཉག་ཁ་དེ་ནས་བི་ལི་ག་ཅི་ཐར་སོང་ཡ་ལ། རྡོ་ཡི་གི་གནད་དོན་ཟེར། རྡོ་ཡི་གི་གནད་དོན་ཁུར་ཟེར། གནད་དོན་ཁུར་ཟེར་གི་རྡོ་ཡི་གི་ས་མྱིང་དེ་མང་བརྗེས་བཏང་ཟེར་ཡ། ས་མྱིང་མང་བརྗེས་དེ་ད་རྡོ་ཡི་རྡོ་བཞི་ཟེར་གི་ད་ཅིག་གི་མི་དགའ་ཟེར་གི་ད་ང་ཚོ་ས་མྱིང་ངོས་འཛིན་གྱི་མྱི་རིགས་མྱི་གྲངས་བ་གི་ལོ་བ་གི་སྟོང་ཕྲག་ལོ་12ཟེར་སྟོང་ཕྲག་1་དང་200་300་རང་ཆགས་རུང་འདི་སོ་པ་གཅིག་ར་མེད་གི། མེད་གི་ད་རེད། ད་ངས་ནི་དཔེ་ལེན་གྱི་ན་ངས་ཁྱོད་དཔེ་ཟིག་ཁུར་འཇོག་མོ། ངུ་ཆོ་རྡོ་ཡི་གི་རྒྱ་མཁར་ཟེར་གྱི་ཡོད་ནི་རེད། རྒྱ་མཁར་ཟེར་གོ་ནི་དེ་འདི་ཆུ་ཡི་རྩིས་ཁྲིག་ཆེན་པོ་གི་རྗེས་ནས་ད་བརྩིགས་ནོ་རེད་མོ། ཆུ་ཐད་ཕུ་ཟེར་གོ་ནི་དེ་རེད་མོ། རེད་རེད་རེད་རེད། དེ་གི་ད་རྫ་གི་ད་རྒྱ་མཁར་གི་འོག་ན་ན་ནིང་བཞིན་ནི་ང་བོད་ལ་འབྱོར་རྒྱུ་2000་དེ་རེད། 2017་གི་ལོའི་ནང་གཅིག་ཡ་ད་ང་བོད་ལ་འབྱོར་རྒྱུ་ད་ངུ་ཆོ་རྒྱ་མཁར་གི་འོག་ན་སྐད་གོ་གི་ཡ་ཆི་ཟེར་གོ་ནི་ན་མཁར་འུ་ཚོ་ཨ་ཁུ་སི་བེ་ཤི་འདི་ས་ཁུ་རྡོ་ལོག་ཡིན་འདི་གི་མཚོ་སྔོན་གི་འདི་གི་གན་གི་ཞིབ་འཇུག་གི་གོ་གི་ཡ། མཚོ་སྔོན་གི་རྫས་གནའ་རྫས་རྟོག་དཔྱོད་ཁང་གི་དེ་གི་ཅ་ལག་ཚང་མ་མི་ཉག་གི་གི་རེད་ཟེར་གི། ཤི་ཤ་གི་རེད་ཟེར་གོ། ཅ་ལག་མང་ཅ་ལག་འོ་ནོ་ཨ་ནི་ཚང་མ་ཤི་ཤ་རེད་ཟེར་གི། ང་ད་ས་འོ་ད་བཤད་ཁ་མི་ཉན་གི། ད་ཁི་ཅི་བཤད་ནོ་དེ་རེད། རེད་རེད་རེད། རྡོ་ཡི་གི་དེ་ཐོན་ད་ཡིན་ན་ང་ཆོ་རྡོ་ཡི་གི་མཆོད་རྟེན་ལོག་ཐུབ་ནི་ཅི་ར་ཡོད་མ་རེད། ད་མཆོད་རྟེན་ཁ་ཁ་རེད་ལ་ཁ་ཁ་རེད་བཞག་ནོ་ལོག་ཐུབ་ནི་ཅི་ར་ཡོད་མ་རེད། རེད་རེད་རེད། ད་མཆོད་རྟེན་དེ་སྔོན་ཆད་དེ་སྔོན་ཆད་ཟིག་གི་དེ་སྐད་ཡོད་གོ་གི། དེ་གི་རྩ་གི་འདི་ཨ་ལགས་སུ་ཡིན་གོ། ཨ་ལགས་སེ་ཁང་འདི་སེ་ཁང་གི་ད་འདི་ཏོག་ཟིག་པད་བཏང་ཟིག་མོ། དེ་རེད། དེ་མིན་ན་སྔོན་ཆད་ནས་ང་ཆོ་རྡོ་ཡི་གི་བ་སྔོན་ཆད་ནས་ཡོད་གི། ད་མྱིང་བརྗེས་བཏང་ནས་རྡོ་ཡི་དེ་དཔེ་ལེན་རྒྱུ་ན་ང་ཆོ་ལྟ་མོ་ཆེ་ཀརྨ་རོལ་པའི་རྡོ་རྗེ་རྗེ་ཀརྨ་རོལ་པའི་རྡོ་རྗེ་ཡོད་ག་ད། རྗེ་ཀརྨ་རོལ་པའི་རྡོ་རྗེ་དེ་ང་ཆོ་གན་ན་སོང་དེ་ཨ་མདོ་ལྷ་ཁང་ཀ་མེད་ཟིག་དེ་མོ་ཤེས་དེ་མོ་ཟིག་ཙི་གེ་ཟིག་ཧུ་རུམ་བུ་ཟེར། ང་ཚོ་སྡེ་བ་རྡོ་ཡི་ན་དུ་ཧུ་རུམ་བུ་ཟེར་ནས་སྡེ་བ་དེ་མོ་བཟོ་ཡ། དེ་ནང་ལ་ལྷ་ཁང་ཆུང་ཆུང་བཟོ། ད་དེ་ང་ཅི་ང་རྗེ་རོ་ཞིག་བཏང་ནས་ཡོད་ནི་མ་རེད། ད་ལྷ་ཁང་དེ་ད་དེང་སང་ཡོད་ཀྱི་ན་དེ་ཞིབ་འཇུག་བྱ་རྒྱུ་ན་དེ་ཤིག་ཤིག་དེ་ད་ཆི་རེད་ཟེར་ན། ཀརྨ་རོལ་པའི་རྡོ་རྗེ་ཀརྨ་རོལ་པའི་རྡོ་རྗེ་གི་ད་ཆི་ཟེར་གོ་ནི་རེད་ན། རྗེ་ཀརྨ་རོལ་པའི་རྡོ་རྗེ་གི་ལྷ་ཁང་ཡིན་ཟེར། དེ་ཞིག་གི་རྗེ་ཀརྨ་རོལ་པའི་རྡོ་རྗེ་ནི་རྗེ་ཆོས་རྗེ་དོན་གྲུབ་རིན་ཆེན་རབ་བྱུང་ཁྲོ་ནོར་བུ་བླ་མ་དེ་རེད་འདུག་བ། ཨོ་རེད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 ་ལགས། དེ་ང་ཆོ་རྡོ་ཡི་གི་ཁ་འདི་རྡོ་ཡི་གི་ཁ་ཤོ་བྱེད་ཀྱི་ར་ཡོད་ནི་རེད། དེ་འདི་ཁོ་འཇིགས་མེད་ཐང་མཆོག་གི་རོང་བོ་གདན་རབས་ན་ར་བྲིས་ཡོད་ནི་རེད་མོ། ན་དེ་མངོན་གསལ་དེ་ཤ་ར་དོན་ནོ་དེ་ད་ངེད་ཀ་ཨ་ཁུ་ཟོ་ཨ་ཁུ་དེ་གི་ཅིག་སྐད་དོན་འགྲོ་བྱས་ནས་ཨ་ཁུ་ཚུལ་ཁྲིམས་ཟེར་གི་ར། ཨ་ཁུ་ཚུལ་ཁྲིམས་གི་ཅིག་དོན་ནས་དེ་སྐད་ད། རྗེ་ཀརྨ་རོལ་པའི་རྡོ་རྗེ་གི་ང་ཆོ་རྡོ་ཡི་གི་ཧུ་རུམ་བུ་གི་ལྷ་ཁང་དེ་བཞེངས་དགོས་ནི་རེད་ཟེར་ནས། དེ་ནས་དེ་མོ་ལུང་བསྟན་ཟིག་ཡོད་ཟེར། ད་ལུང་བསྟན་དེ་ང་ཆོ་འདོན་གི་ཡ་དོ། རྡོ་བཞི་ཀ་འདྲ་བོ་ཁ་ཤོ་ན་རི་རྒྱལ་མཚན་འདྲ་བོ་ལྟེ་བ་ན་གནས་དོན་ནས་ཆོས་ཀྱི་དམ་པ་སྤེལ་ཟེར། ད་བླ་མ་ཟིག་ག་དེ་གི་གནང་ནི་རེད། དམ་པ་སྤེལ་སོང་ད་ཨ་མདོ་ལྷ་ཁང་ཀ་མེད་དེ་ནས་བཞེངས་ནི་རེད། ལྷ་ཁང་ཆུང་ཆུང་ཟིག་མ་དེང་སང་ལྷ་ཁང་སྔོན་ཆད་ལྷ་ཁང་ཆུང་ཆུང་ཡིན་ན་དེ་མི་མཐོང་ཆུང་བྱ་འོ་ག། རེད་རེད་རེད། ཟེར་བཀའ་བརྒྱུད་པ་དང་སྔོན་གི་བཀའ་གདམས་པ་གི་ལྷ་ཁང་ཚང་མ་ཆུང་ཆུང་ཏག་ཏག་རེད་མིན་ན། རེད་རེད་རེད། གོ་ཐག་རེད་ལ། ཡིག་ཆ་ར་དེ་ལྟར་རྡོ་ཡི་ཡིག་ཆ་ར་དེ་ལྟར་ཞིག་མང་ང་ཡོད་གོ་གི། ངེད་ཀྱི་ཁྱིམ་ཚང་ཡིན་ན་ངེད་ཀྱི་སྤོ་བོ་ལགས་ཀྱི་བཤད་ནོ་ཡིན་ན། ད་སྤོ་བོ་ཟིག་ངེད་ཀྱི་སྤོ་བོ་གི་ཕ་གི་ཨ་ཕ་དེ་གི་ང་ཆུང་ཆུང་བཤད་མྱོང་ཡོད། ང་དེ་མོ་ངེད་ཀ་དེ་མོ་རྒན་ཆུང་ཟིག་རེ་ཡོད། རྒན་ཆུང་ཆུང་ཆུང་ཟིག་ཡོད་ཡ། རྒན་ཆུང་དེ་གི་ད་ལ་ཀ་རྒན་ཆུང་དེ་ཡོད་ཁ་ཡོད་ལ་ཀ་གཙང་མ་གི་བཤད་ནི་དེ་མོ་ཟིག་ཡིན་ཟིག་དེ་ཡང་། རེད་རེད་རེད་རེད། ངས་དེ་དྲིས་མྱོང་ཡོད། རྒན་ཆུང་དེ་ཆི་ཟིག་ཡིན་ནི། རྒན་ཆུང་དེ་རྗེས་མ་ང་བཤད་ཐང་ནི་དེ་ཟེར། རྒན་ཆུང་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ད་རྒན་ཆུང་དེ་ད་དང་མ་གི་ཡི་གེ་ས་གི་ས་ར་དེ་གི་ཡི་གེ་རེ་དེ་འཇོག་བྱེད་པོ་ཡིན་ཟེར། ད་དེ་ང་ཅི་ག་རེ་ཧྲག་བཏང་གི། ཡི་གེ་ཚང་མ་ཧྲག་བཏང་ཟེར། རྒན་ཆུང་དེ་འོ་ཡོད་གི། ང་ཚོ་ཆུང་ཆུང་ཡིན་ཟེར། ཨོ། ད་ས་གི་བ་གི་ས་ར་ས་འཛིན་གི་ཅིག་དང་མ་དེ་ས་དེ་ཉིན་ནོ་ཧ་ར་སི་ར་ཉིན་ནོ་གན་རྒྱ་དེ་མོ་དེ་ཡོད་ག་ཟེར། ཨོ་དེ་གི་ཡིག་ཆ་ནས་ཡོད། ད་ཡིག་ཆ་ནས་ཧྲག་བཏང་རེད་ཟེར། དེ་ཧྲག་བཏང་ཟེར་མོ། ཨ་ཧ་ཧ། དེ་མོ་མང་གི། ང་ཆོ་རྡོ་ཡིན་ན་ཏོ་ཡིག་ཆ་དེ་མོ་ཆ་རེ་ཧར་ཤི་ཡོད་གི། ཆ་འདྲ་རེ་ན་ཡོད་ཟིག་གོ་གི། ང་ཆོ་རྡོ་ཡིག་གི་ཞིང་འདྲ་དེ་མང་ང་ཧར་སར་བཙོང་གི་དེ་ཙིག་ཅིག་ཅིག་ད་རེད་གོ། ས་ཞིང་གཏོང་སྟངས་ད་ས་ཞིང་དེ་ཡིན་ད་མིན་ད་ཅིག་གན་རྒྱ་འདྲ་བོ་ཅིག་ནས་ཡི་གེ་འདྲ་བོ་འབྲི་གོ་གི་མོ། ད་རེད་ད་རེད་ད་རེད། དེ་ནས་སྡེ་བ་གཅིག་གི་གཅིག་གི་ནང་ཡོང་ན་ཡང་གཅིག་གི་དེ་ཡོང་ན་ཆོག་ན་དེ་མོ་དེ་ཡོད་གོ་གི་ཡ། ད་རེད་ད་རེད་ད་རེད། དེ་མིན་ནས་ང་དང་པོ་འདྲི་རྒྱུ་དེ་གི་ལ་འུ་ཆོ་འདི་བླ་བྲང་གི་ན་དེ་ཧོར་ཚང་ཁོག་དེ་ན་མཁར་ཟིག་ནོ་དེ་ར་དེ་གི་འདི་ག་ན་དེ་ཆི་འདྲ་འདི། མཁར་ཡང་གྲོང་ཟེར་གོ་ག་དེ་རྒན་རྒྱ་གི་རྒན་རྒྱ་ཡིན་ནི་ན། དེ་ར་དང་པོ་དུ་བསང་ཁོག་དེ་ན་མཁར་ཟིག་གི་དེ་ཚོ་གསུམ་པོ། ད་ཁི་ཆོ་ངག་རྒྱུན་ན་དེ་མོ་བཤད་གོ་གི། མི་ཉག་གི་རྒྱལ་སྲས་གསུམ་གི་མཁར་ཡིན་ཟེར། ད་རྒྱལ་སྲས་གསུམ་གི་མཁར་དེ་དུས་གཅིག་ག་ཁི་ཆོ་སྟོན་མོ་ཡི་ཁྱོང་ད་ཉི་མ་སྔ་ཕྱི་ཟིག་ཡོད་ཁྱོད་དེ། སྟོན་མོ་ཡིན་ན་དེ་མོ་གི་ལོ་རྒྱུས་ཁི་ཆོ་ངག་རྒྱུན་ཟིག་སྤང་བོ་ཟིག་གི་ད་མཁར་དེ་བཞེངས་ཤེས་ན་ད་དེ་སོང་ན་ཟ་རྒྱུ་འཐུང་རྒྱུ་ཡོད་ཀྱི་ཟེར། ཐོག་དང་པོ་ཧོར་གཙང་མཁར་བ་སོ་ནས་དེ་ཡོང་ཡིན། དེ་ཡོང་ཐོག་ཏུ་སྟོན་མོ་གྲུ་སོང་ཡིན། དེ་ནས་ཕྱིར་སྐོར་རེ་ཞིག་ན་ཕ་གི་སོང་དེ་ཅིག་འདྲ་འདི་རྒན་རྒྱ་སོང་ཡང་དེ་གྲུ་སོང་། དེ་ནས་ཁིར་གེ་གསུམ་པོ་རྫ་མ་ཆུ་ནི་དེ་འདྲ་དེ་ཡིན་རྒྱུ། མི་ཉག་གི་རྒྱལ་སྲས་གསུམ་གི་མཁར་ར་བཞེངས་ཡོད་དེ་གི་འདི་ཟེར་དེ་མོ་བཤད་རྒྱུན་ངག་རྒྱུན་དེ་མོ་བཟོ་ཁ་ར། དེ་ཁོང་འདྲ་བོ་ཡིན་ས། དེ་མི་ཉག་གི་སྐད་ཡིན་ས་རེད། ང་ཆོ་སྡེ་བ་གི་ས་ཆ་དེ་ན་ཡང་ང་ཆོ་སྡེ་བ་གི་དེ་ནས་ང་ཆོ་དེ་ནས་ཡར་ར་ད་ང་ཆོ་སྡེ་བ་ནས་ང་ཆོ་སྡེ་བ་ནས་རྒན་རྒྱ་བྲག་དཀར་ར་ཉི་མ་གཅིག་གི་ཐོན་ནི་རེད་ཡ། གང་བཏང་སོང་ན་ར། ད་དེ་འགྱོ་སོ་གི་ལ་ཟིག་གོ་གི་ཟེར་ནས་ང་ཆོ་དེ་འགྱོ་སོ་ལ་དེ་ད་ཅི་རེད་ཟེར་ན། ཨོ་ང་ཆོ་དེ་ན་སྡེ་བ་གི་ཡ་ན་དེ་ན་ད་ཁ་ཡི་གི་མི་ཉག་ཅི་ད་མི་ཉག་གི་ཁྲིད་ལམ་ཟིག་གི་ཡ། ཨོ་མི་ཉག་གི་ཁྲིད་ལམ་རེད། དེ་ད་ལམ་ཡིན་ཟིག་གོ་གི་ཡ། ལམ་དེ་ཅི་རེད་ཟེར་ན་ད་རྒན་རྒྱ་ནས་ཡར་ར་ཡོང་ན། ད་ང་ཆོ་རྡོ་ཡི་ཡོང་རྡོ་ཡི་ནས་ཡོང་ནས་ཀ་ཅན་འགྱོ་གོ་མོ། མི་ཉག་གི་ཁ་ཡི་མི་ཉག་གི་ཁྲིད་ལམ་དེ་མི་ཉག་གི་ཁྲིད་ལམ་ཟེར་གོ་ད་ཡིན་པ་མི་ཉག་གི་ཁྲིད་ལམ་ཟེར་དེ་མོ་བཤད་ཆོག་ང་ཆོ་རྡོ་ཡི་དེ་ངས་འདང་རྒྱག་ཟེར་ན་ད་འདི་བཙན་པོ་གི་རྒྱལ་ཁ་ར་ད་ང་ཚོ་བོད་པ་གི་ཡིན་པ་བཤད་མ་དགོས་པ་ཅི་རེད་པ། ཙི་ག་ད་འདི་མི་ཉག་གི་ས་མཚམས་གི་ཤུགས་ཁ་ཟེར་རེད། དེ་རེད་དེ་རེད། མི་ཉག་གི་ས་མཚམས་ན་ཅི་དེ་ནས་མི་ཉག་གི་ས་མཚམས་ན་དེ་ད་འདི་ང་ཆོ་ཀརྨ་ཁམས་པ་ཡོད་ག་ཨོ་ཁོ་ད་དེ་ཁོ་ད་དེ་ཁོ་ད་དཔེ་མཁས་པ་ཆེན་པོ་དེ་ཁོ་ལ་ཞིབ་འཇུག་མང་བྱས་ནས་དེ་རེད། དེ་མོ་དེ་མོ་ཁྲི་ད་སྐད་ཆ་དེ་བཤད་ཀྱི་མང་ཡོད་ས་རེད། རེད་རེད་རེད། ལགས་སོ་ལགས་སོ། ད་ལྟ་འདི་ད་གི་ཆུ་འདི་རྡོ་བའི་ཁོག་གི་མཁར་ཅན་པོ་ད་གི་དེ་ད་མི་ཉག་གི་ཅ་ལག་ཡོད་གི་ཟེར་གོ་ནོ་དེ་སྤྱིར་བཏང་དེ་ཙོང་ཁ་རྒྱལ་པོ་འབྲེལ་བ་ཡོད་ན་མེད་ན་གི། ད་ད་ནི་དཀའ་མོ་རེད། ལོ་རྒྱུས་ད་ནི་བ་ཀ་ཧོ་ལི་ཉི་རྡོ་ཡི་ཡིན་གྱི་ན་ར་ང་ཆོ་རྡོ་ཡི་ཐོག་དང་དེ་བ་ཀ་ག་ན་འབྲེལ་བ་ཆེན་པོ་ཡོད་གི་མོ། ཧོ་ལི་ཉི་ལ་རེབ་གོང་འབྲེལ་བ་ཆེན་པོ་ཡོད་གི། རེབ་གོང་འབྲེལ་བ་ཆེན་པོ་གི་བར་ཙི་ག་དེ་གི་ནི་ང་ཆོ་སྡེ་བ་ཆ་རེ་ཡང་བླ་བྲང་འབྲེལ་བ་ཡོད་གི། ཁ་ཅིག་རེབ་གོང་འབྲེལ་བ་ཆེན་པོ་ཡོད་གི། ང་ཆོ་དགོན་པ་གི་སྡེ་བ་ཚོ་ཡིན་གྱི་ན་རེབ་གོང་གི་རྫོང་དཔོན་མ་ནེ་ཤེས་བཀྲ་ཤིས་ཀུན་དེ་གི་ད་ཙི་མོ། རེད། ང་ཆོ་རྡོ་ཡིན་ན་དེ་མ་ཎི་བཻ་ཌཱུརྱ་སུ་ཡོད་སྲུང་བ་ཅིག་ཡོད་རེད། མ་ཎི་བཻ་ཌཱུརྱ་སུ་དེ་རྫོང་དཔོན་མ་ནེ་ཤེས་བཀྲ་ཤིས་གི་དེར་འདུག་མ་ཎི་བ་ཤེས་བཀྲ་ཤིས་ཀུན་དེ་ནས་དེར་འདུག་བ། ལགས་སོ། དེ་ནས་དེང་སང་ཚང་མ་གི་འཇག་གི་རེད། དེ་འཇུག་གི་འདུག་སྔོན་ཆད་ང་ཚོ་རྡོ་ཡི་གི་ད་དེང་སང་སྤྲེལ་ལུང་ཟེར་གོ་ནི་དེ་ཡིན་པ་སྤྲེལ་ལུང་མ་རེད། སྤྲེལ་ལུང་ཟེར་གོ་ང་ཚོ་སྦས་ལུང་ཟེར་གོ་འདུག་བ་ཡིན་པ། སྦས་པའི་ལུང་བ་ཟེར་གི་འདུག་ད་དེང་སང་སྤྲེལ་ལུང་ཟེར་འདི་མྱིང་དེ་བཏགས་ཡོད་རེད། ད་མྱིང་བརྗེས་ཚང་རེད་མ་གཏོགས། དེ་ལ་ཤ་ཁྲི་ཀི་འདི་རྒྱ་མཚོ་གི་སྒྲུབ་ཕུག་འདུག་བ། ཨོ། སྦས་ལུང་ཟེར་གི་སྦས་པའི་ལུང་བ་ཟེར་གི་འདུག་བ། དེ་གང་ང་ཟེར་གང་གི་མྱིང་ཟེར། རྡོ་ཡི་གི་ད་དེང་སང་སྤྲེལ་ལུང་ཟེར་གི་ང་ཆོ་སྤྲེལ་ལུང་ཟེར་གི་རེད་ཡིན་པ། དེང་སང་སྤྲེལ་ལུང་ཟེར་གོ་འདི་གལ་ཆེན་པོ་གི་དེང་སང་གི་ཡང་རྡོ་ཡི་གི་ལོ་གྲྭ་པ་ར་དེ་ཆེན་པོ་གི་སྤྲེལ་ལུང་ཟེར་སྤྲེལ་ལུང་བ་ཟེར་དེ་ཞིག་གོ་མོ། ཨོ་དེ་རེད་དེ་རེད། ཡིན་པ་སྦས་པའི་ལུང་བ་རེད། སྦས་ལུང་རེད། ཨོ། སྦས་ལུང་ཟེར་གོ་འདི་རེད། འདི་ཤ་ཁྲི་ཀ་ད་རྒྱ། དེ་གང་ས་ན། དེ་ཨ་ནི་ད་རྒྱ་ས་ན་ན་ཨ་ནི། ཨོ་ཨ་ནི་ད་རྒྱ་ཁ་ནི་ཏག་ཏག་རེད། ད་ཨ་ནི་ད་རྒྱ་ག་ན་རི་ཧ་ཀ་དེ་ཏག་རེད་ད། ཨོ་རེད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 ། ད་ང་ཆོ་ས་ཆ་དེ་ན་ང་ཚོ་བོད་པ་གི་ཆགས་སྲོལ་དེ་ཅིག་ག་དེ་ཙི་གེ་ཟེར་དེ་འདྲ་བོ་རེད། ས་ཆ་ཁ་ཅིག་ན་བ་གི་སྔོན་ཆད་ཀྱི་ན་འུ་ཚོ་དབུས་གཙང་གི་ཕྱོགས་ར་དེ་རེད། ས་ཆ་ཁ་ཅིག་ན་རི་སྒང་ན་ཅིག་ཆགས་འདུག་ག་རི་སྒང་ན་གྲོང་སྡེ་བ་ཆགས་ནོ་དེ་རི་སྒང་ན་སྡེ་བ་ཆགས་ནོ་དེ་མོ་ཆ་རེ་ཡོད་གི། དེང་སང་ད་ནི་ཤུ་ཙམ་ཟེར་ར་ཡོད་མ་རེད། མྱིང་འདྲ་ཤེས་གི་ཡོད་ནོ་མ་རེད། དེ་རེད་གོ། ང་རང་གི་ཁྱིམ་ཚང་ཡིན་ན་ར་ངས་དུས་རྒྱུན་དུ་རྩེད་མོ་ཟེར་ར་ཤེས་གི། ང་རང་གི་ཁྱིམ་ཚང་ཟེར་གོ་ནོ་དེ་ཉན་པ་རྒན་ཉན་པ་གི་རྒན་རྒྱ་ཚང་ཟེར་གོ་གི་མོ། རྒན་རྒྱ་ཚང་ཟེར་གོ་ནོ་འདི་མདོ་སྨད་ཆོས་འབྱུང་ལ་ཀ་ན་ཡིན་པ་འདི་ཁྲི་ཀ་ནས་ཡོང་ནི་ཡིན་ཟེར་གོ་གི་ཡ། རེད་རེད་རེད། དེ་ཆི་ཁ་ནས་ཡོང་ཟེར་གོ་ད་ཆི་ནི་རྡོ་ཡི་དུང་རི་ནས་རེ་ཞིག་དེ་ཟེར་གོ་ཡིན་པ། རྡོ་ཡི་དུང་རི་ནས་རེ་ཞིག་དེ་ནི་མ་རེད། རྡོ་ཡི་གང་གི་ད་དུང་རི་ར་རེད་ད་ར། ཡིན་པ་ང་ཆོ་གང་གི་བཤད་གོ་གི་འདི་སེ་ཀྲོང་གི་དེ་ར་ཟེར། ངེད་ཀྱི་སྤོ་བོ་གི་ང་ཆོ་སྤོ་བོ་གི་ད་འདོམ་རི་ཆེན་ཆུང་ན་དེ་ད་རི་གོ་ནི་མི་ཁ་ཆག་དེ་རི་གོ་ནི་ད་སེ་ཀྲོང་ཟེར་གོ་ནི་ཧ་ནང་གི་དེ་བ་ཕ་ན་ཁ་ན་ཅིག་བ་དེ་གི་དེ་ར་ཟེར་གོ་གི། རེད་རེད། ཉིན་པ་ཡོང་ཟེར། ཉིན་པ་ཡོང་ནི་ཉིན་པ་གི་ཀི་ན། ཉིན་པ་ན་ཡང་ང་ཆོ་ན། འུ་ཚོ་སྒར་བ་སྒར་བ་ཟེར་འདི་མོ་ཡོད། ང་ཆོ་ཉིན་པ་སྒར་བ་ཟེར་འདི་མོ་ཟིག་ཡོད་རེད་ཡང་། ལགས་སོ། སྒར་བ་ཁ་ཟེར་འདི་མོ་ཡོད། ད་ནི་ཤེས་གི་མ་ལོ་རྒྱུས་ཆི་ཟིག་ནི་ཤེས་གི་ཡོད་མ་རེད་ཨང་། འདི་མོ་ཡོད་གི་ཁར་འདི་མོ། སྒར་བ་དེ་སྒར་བ་ཟེར་དེ་མྱིང་དེ་ཅིག་གི་ཐོག་ནས་དེ་ཤེས་ཀྱི་མ་རེད་གི་ལ། མ་ད་སྒར་ཆེན་པོ་ཟེར་ན་ད་ཅིག་བླ་མ་འདྲ་འདྲ་དཔོན་པོ་འདྲ་འདྲ་འདི་མོ་འདི་མོ་བཤད་ཀྱི་ཡོད་གི་མོ། སྒར། རེད་རེད་རེད། འདི་ཁོ་བ་ཁོ་དེང་སང་ང་ཚོ་གང་ན་འཇུ་ན་དགའ་བོ་ན་འཇུ་ཅི་སི་ཀི་རེད། ང་ཚོ་ཡིན་པ་སྒར་བ་རེད་འདུག་རེད་རེད་རེད། དེ་ཡང་མཚོ་སྔོན་བཞི་མདོ་དེ་ར་སྒར་བ་ཟེར་དུ་ཡོད་གི་འདུག་རེད་རེད། ད་ལྟ་ན་ད་ཞང་ལོ་རྒྱུས་གི་ཞིག་གནང་གི་མ་གི་བཀའ་མ་ལོག་ག་གི་ད། རེད་རེད་རེད། བཀའ་མ་ལོག་དེ་ང་སོང་ན་དེ་ན་དགོན་པ་ཟིག་གི་དགོན་པ་དེ་སོང་ངས་ད་དེ་ཁིར་ཆོ་ས་གནས་ཉེ་སྐད་ཆ་དྲིས་ནོ་ཡིན་གོ། སྐད་ཆ་དྲིས་ནོ་ཡིན་ད་ཁིར་ཆོ་བཤད་ན། ཁོང་ཚོ་ས་ཆ་འདི་སྔ་ན་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་དམག་སར་ཡོང་བ་དེ་དམག་ཡོང་ནི་མི་ཚིག་གི་ཁྲི་སྲོང་ལྡེ་བཙན་གྱི་སྲས་ཟིག་རྒྱལ་སྲས་ཟིག་ས་འདི་ཡོང་ད་ལི་ད་ཕྱིར་སྐོར་རེ་དབུས་ཕེབས་མ་ཐག་འདི་ནས་སྐུ་གཤེགས་སོང་བ་ཟིག་དེ་མོ་ཟིག་ཁི་ཚོ་ངག་རྒྱུན་ན་བཤད་ཀྱི་ཡོད་གི། དེ་ཚོ་ལོ་རྒྱུས་ཡིག་ཚང་ར་དེ་ན་ཅི་དེ་མོ་ཡོད་ན་མེད་ན། དེ་གི་ཁྲི་སྲོང་ལྡེ་བཙན་ན་ད་ཅིག་མི་ནས་བཙན་པོ་མི་ཐུག་བཙན་པོ་ཟེར་གྱི་སུན་མང་ཅན་གྱི་རྒྱལ་སྲས་གོ་ལ་ལ་གི་ལོ་རྒྱུས་དེ་ཅིག་མག་མོག་རབ་རིབ་ཡིན་དེ་རེད་ཅང་ཤེས་མི་ཤེས་ནས་དེ་མོ་ག་ར་ཁི་ཚོ་མདོ་སྨད་ནས་སྐུ་གཤེགས་སོང་ན་དེ་མོ་རྒྱལ་སྲས་ཡོད་ན་མེད་ན། ཁི་ཚོ་ངག་རྒྱུན་ན་དེ་མོ་ཟིག་ཡོད་གི། ཁི་ཚོ་ང་ད་ཤེས་གི། ད་ངས་ཆོ། ངས་འདི་གི་ད་སྔོན་ཆད་ཆུང་ཆུང་ཡིན་གྱི་ལོ་རྒྱུས་རེད་དུ་མི་དེ་ད་གི་འདི་ད་དེ་གནད་དོན་ཆེན་པོ་བཟོ་གི་དེང་སང་། གཞུང་གི་བོད་པ་གི་ཡིག་ཆ་བ་གི་90%་གི་80%གི་བ་གི་ཧ་ཅི་100%གི་100བོ་དེ་སྲེག་བཏང་ཟེར་མེད་གི། ངི་ཆོ་སྡེ་བ་ལ་མཚོན་ནས་ཡོང་ན་ར་ཟེར་གོ། ངི་ཆོ་སྡེ་བ་ངི་གི་བོ་གི་བཤད་ན་ངི་གི་ཁྱིམ་ཚང་ཨ་ར་བ་གི་ཡིག་ཆ་དེ་མང་ཡོད། རྒན་ཆུང་གང་ཡོད་ཟེར་གོ། དེ་རེད་དེ་རེད་དེ་རེད། ད་དེ་མི་རེ་ནས་མི་རེ་བར་བཞག་ཡོང་ནོ། ཁ་ཡི་ཤོང་གོ་གན་གི་རེ་གི་ལ་ཀ་བྲིས་བཞག་གོ་ཟེར། ཁ་ཡི་ཚིག་ཟིག་བརྗེད་བཏང་ནོ་དེ་རེད་ཟེར། ཁ་ཡི་ཤོག་ལ་ཀ་བྲིས་ཡོད་གོ་ཟེར། དེ་རེད་གོ། ད་དེ་ཁྱིམ་ཚང་ཞིག་ལ་དེ་མོ་ཟིག་ཡོད་ཅི་གང་ལ་ཁྱེད་བསམ་བློ་ཐོངས་ད། ད་སྒར་བ་ཅན་གོ། ཡང་དགོན་པ་ཅན་གོ། དེ་ནས་མི་ཆེན་བླ་ཆེན་མ་ཆེན་དེ་ཚང་མ་ཡིག་ཆ་ཡོད་ནི་རེད། གསན་རྒྱུ་དེ་བ་གི་འབྲི་རྒྱུ་ཅི་ར་ཡོད་མ་རེད། རེད་རེད་རེད། གང་རེད་ཡོད་མ་རེད། ད་དེ་ཤི་ཅིག་ཅིག་ག་གམ་པོ་རེད། ལགས་སོ་ལགས་སོ་ལགས་སོ། ད་དེང་སང་འགའ་ཤས་འགའ་ཤས་གཉིས་ཀོ་ཧོ་ལེན་གྱི་ན་ང་ཆོ་འུ་ཆོ་ཚ་བོ་ཐོན་གྱི་ན། ངའི་གོ་ནོར་རེད་ད། ངའི་གོ་ནོར་ད་དེང་སང་ཡིག་ཆ་དེ་རྙེད་གི་ཡོད་མ་རེད། འདི་ལྷ་ས་བོད་སྡེ་བ་གཞུང་ཡོད་ཀ། བོད་སྡེ་བ་གཞུང་གི་ད་རྒྱལ་དབང་ལྔ་པ་ཆེན་པོ་གི་ད་བོད་སྡེ་བ་གཞུང་དེ་བཙུགས་ཙང་ནས། དེ་ནས་འུ་ཚོ་གྲྭ་རྒྱུན་གཏོང་དགོས་ཀ། ཡ་ར་རྒྱ་གར་མ་རེད། སེ་འབྲས་དགེ་གསུམ་ལ་སོང་ན། སེ་འབྲས་དགེ་གསུམ་ལ་སོང་ན་ད་གྲྭ་རྒྱུན་གཏོང་དགོས་ན་ད་བོད་གངས་ཅན་མ་དགོས་ད་ཆི་ན་སོག་པོ་ཚང་མ་གི་ར་ད་ཁྱོད་གང་ནས་ཡོང་ན་ཁང་ཚན་ཁང་ཚན་དང་གྲྭ་ཚང་གྲྭ་ཚང་ཡོད་རེད། རེད་རེད་རེད། དེ་མྱི་གི་མྱི་གྲངས་དང་བཅས་པ་ཡོད་སོག་གི་དང་མ། དེ་རེད་གོ། ཁྱོད་གང་ནས་ཡོང་གི་ད་ཡིག་ཆ་ཧ་ནས་རྒན་ཆུང་རྒན་ཆུང་ཡོད་གི་ཤག་ད་ནས་ཡོད་མ་རེད། ངི་ཆོ་རྡོ་ཡི་ཚོ་མཚོན་ན་ར། རྡོ་ཡི་ཚོ་མཚོན་ན་རྡོ་ཡི་གི་སྡེ་བ་ཆ་རེ་དེ་གི་བཤད་གོ་གོ། སྡེ་བ་ཆ་རེ་ཡ་ར་རྒྱ་གར་ལ་ཡ་ར་འབྲས་སྤུངས་སོང་ན་ལུམ་བི་ཁང་ཚན་གི་འདུག་གོ་ཟེར། དེ་ནས་ཡང་སྡེ་བ་གཅིག་གཉིས་སུ་ལུམ་བི་ཁང་ཚན་གི་འདུག་གོ། ཡང་ཁང་ཚན་གཞན་པ་ཟེར་འགྲོ་གོ། ཨོ། དེ་ངེས་མེད་གི་ཟེར་ནས། དེ་རེད་དེ་རེད། ང་ཆོ་ལུམ་བི་ཁང་ཚན་ཅིག་ཞིག་བ་གི་ད་ཞིག་ལུམ་བི་ཁང་ཚན་ཞིག་ལུམ་བི་ཁང་ཚན་ཅིག་གོ་ནོ་ད་ཡང་ལུམ་བི་ཁང་ཚན་ན་ཡང་ང་ཆོ་རྡོ་ཡི་ང་ཆོ་རྡོ་ཡི་གཅིག་པོ་མ་རེད། ཡང་གཅན་ཚ་གི་དེ་མོ་ཆ་རེ་རེ་འཇོག་གོ། དེང་སང་འདི་ནས་འཇོག་གི་མང་རྫོང་ས་ནས་འཇོག་གི་ཨོ་དེ་མང་རྫོང་འབའ་རྫོང་། ཨོ་དེ་དེ་ངེས་མེད་གི་དེ་དེ་ཆི་ཟིག་གི་དང་མ་དེ་འབྲེལ་བཟོ་གོ་གི་དེ་ཟིག་ན་ཤེས་ཟིག་ད། དེ་འབྲེལ་བ་དེ་ཆི་ཟིག་ཡིན་ན་ཡང་ན་ས་ཆ་གཅིག་གི་ཡིན་ན་ཡང་མིན་ན་བླ་མ་གཅིག་ཡིན་ན་ཡང་ན་མི་རྒྱུད་གཅིག་ཡིན་ན་ཡང་ན་ཐོ་དགོས་སོ་གཅིག་ཡིན་ན་དེ་མོ་ཟིག་ཡོད་གོ་གི། དེ་ལྟ་རྒྱུ་ཅན་ཚ་ཟིག་ཡོད་གོ་གི། དེ་ལྟ་ཡོད་གོ་གི། ད་ང་ཚོ་ད་ཕལ་ཆེར་ཡིན་འཇོག་ལུམ་བི་ཁང་ཚན་ཡིན་གི་མེད་གི། བྱ་བྲལ་ཁང་ཚན་གོ། ང་ཚོ་འདི་ནས་དང་པོ་ཡར་སོང་ནོ་གི་མཁས་པ་ཟིག་ད་ཐར་ཤུལ་ཆོས་སྐྱོང་རྒྱ་མཚོ་ཟེར་གྱི་ཟིག་ཡོད་ནོ། དེ་ཐར་ཤུལ་ང་ཚོ་ཐར་ཤུལ་འདི་ནས་འཁྲུངས་ནི་དེ་རེད། ཁོང་རིགས་བྱ་བྲལ་གི་རེད་འདུག་གོ། རེད། བྱ་བྲལ་ཁང་ཚན་གི་རེད་འདུག་ད་གཞི་ནས་ད་ང་ཚོ་བཙན་པོ་ཡར་སོང་ཐུབ་ཐུབ་ལུམ་བི་བ་སོང་ནས་ད་དེར་ད་ད་ཅག་དེ་ཅག་དོ་སྣང་འདྲ་ཅང་ཆེན་པོ་ཆེན་པོ་མ་ཡིན། གཞི་ནས་ད་ཅིག་རྙོག་དྲ་འགྲོ་ཙིག་ཙིག་ཡོང་གོ་གི་ཡ། ད་ལུམ་བི་ཁང་ཚན་མ་རེད་ཟེར། དེ་ན་ཅུང་འབའ་རྫོང་དང་མང་རྫོང་དང་འདི་ལྟར་བྱ་བྲལ་ཁང་ཚན་ན་གཏོང་ནི་ཟེར་དེ་མོ་བཤད་ཀྱི་ཡོད་གི། ཨོ་ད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 ང་མ་ད་ཡིག་ཆ་ལྟ་ས་འོ་ཟུག་གི་ཡ། དེ་ཡིན་གྱི་རེད། གང་གི་གང་ནས་ཡིན་ཟེར་ད་ལྷ་ས་སོང་ནས་ད་ཐག་མ་ཆོད་ད་དེ་གི་ན་ལྟ་རྒྱུ་ཡོད་ནི་རེད་ཟེར་ད་དེ་ཟུག་གི་ཡ། དེ་རེད་དེ་རེད་དེ་རེད། དེ་ཤེས་ཆོག་ད་ནི་ཡིག་ཆ་ད་ནི་ད་ཡོད་མ་ད་དེ་ཚོ་ཡོད་ཀྱི་ན་ད་ལོ་400་500་གོང་ནས་མར་བསྒྲིགས་ནོ་ནི་རེད། ད་དེ་རྒྱུ་མཚན་ཟིག་ཡོད་གི། ཀོ་ནེག་ཤན་ཡང་མིན་ན་བླ་མ་ཟིག་བྱུང་ནི་ན་དེ་མོ་ཟིག་བྱུང་ནི་རེད། དེ་བོད་གི་ཡ་མཚན་ཡོད་གི། རེད་རེད་རེད་རེད། དེ་བོད་པ་ཞིག་པོ་ཞིག་གམ་གི་སོག་པོ་ནང་ན་རེད་དེ་ཡོད་གི། འདི་ཧོ་ལི་ཉ་བཙན་པོ་མི་མཚན་ཟེར་ཆོག་གི། ཡང་ཁ་མཚན་ཆོག་གི་མ་རེད། མི་མཚན་ཟེར་ཆོག་མི་མཚན་ཟེར་ཆོག་འདི་བཙན་པོ་ནོ་མོ་ཧན་གི་སྐུ་ཕྲེང་གཉིས་པ་གི་རེད། ད་ཐུན་མོང་མ་བའི་གོ་ས་ནང་ནང་འདུག་ཡང་ཁ་ན་འུ་ཚོ་ད་ཐུང་གི་ཤོག་ད་དེང་སང་དཔའ་རིས་གི་ཤོག་ཉི་མ་ཟིག་བཙན་པོ་མི་མཚན་ན་ཡོང་། ཁྱད་མཚར་བོ་ཟིག་ལ་དེ་གི་ཀོང་པོ་གི་ཕྱོགས་ནས་ཆ་ཚིག་ཡང་བཙན་པོ་མི་མཚན་ན་ཡོང་གི། རྫ་གི་བཤད་ནོ་ཡིན་ད་རྒྱལ་དབང་སྐུ་ཕྲེང་བདུན་པ་གི་སྐབས་རེད། ད་བཙན་པོ་མི་མཚན་དེ་ཀོང་པོ་གི་ལྷ་སྡེ་གཅིག་ཡང་ཁ་སང་བུད་བཏང་ཟིག་འདུག་ཨོ། དེ་དེའུ་གི་ལོ་རྒྱུས་ད་ནི་ཡ་མཚན་རེད། དེ་སོང་ན། ཁ་མཚན་མི་མཚན་ཟེར་གྱི་ད་ཡོད་གི་ལ། ཨོ་དེ་ད་ཧ་ནི་དེའུ་གི་ད་གྲྭ་བ་གང་གི་ཡིན་ན་དེ། ཨ་ནི་འབྲུག་པ་དགོན་པ་ནང་སང་ན་དེ་ཡོད་གི། དེ་ནས་གཞན་པ་ཁ་མཚན་ཧ་ནི་དེའུ་གི། ཁོ་ཐག་རེད་ལ། Thanks for watching.